ཕྱོགས་ལ་ཡ་གདན་ས་ཁག་གི་ཚོགས་འདུ་ཚོགས་ནས་སེ་ར་དང་དགའ་ལྡན་གྱི་ནང་དོལ་རྒྱལ་བསྟེན་གསོལ་བྱེད་མཁན་བྱས་ཏེ་ལོགས་ཀ་ཕྱེ་དགོས་ཀྱི་འདུག་ལོགས་ཀ་ཕྱེ་གི་ཡིན་པ་མིན་པ་ཟེར་ནས་ཚུལ་ཤིང་བཀྲམ་པའི་སྐབས་ལ་ཡང་དགའ་ལྡན་ཁྲི་པ་ཁོ་རང་རེད། དེ་དུས་ཁོ་རང་ཕེབས་ཐུབ་མ་སོང་སྟེ་ཁོང་གི་སྐུ་ཚབ། ཁྲི་པའི་ཕྱག་མཛོད་དེ་སྐུ་ཚབ་ལ་བཏང་གནང་ཤག་ང་དེ་དུས་ལྷོ་ཕྱོགས་ལ་ཡོད། ཚོགས་འདུ་ཚོ་ནང་ལ་ང་ཡོད། བྱས་ཙང་དགའ་ལྡན་ཁྲི་པའི་སྐུ་ཚབ་དབུ་བཞུགས་འོག་ལ་ཨ་ནི་ཚུལ་ཤིང་ལེན་པ་རེད། ཚུལ་ཤིང་ལེན་ནས་ཨ་ནི་དོལ་རྒྱལ་མཚམས་འཇོག་མི་བྱེད་མཁན་གྱི་སྡེ་ཚན་གཅིག་དང་མཚམས་འཇོག་བྱེད་མཁན་གྱི་སྡེ་ཚན་གཅིག་བྱས་ནས་མཚམས་འཇོག་མི་བྱེད་མཁན་གྱི་སྡེ་ཚན་སེར་སྨད་སྤུངས་པ་ར་སྡེ་ཚན་གཅིག་ལོགས་ཀ་ཕྱིན་པ་རེད། དགའ་ལྡན་གྱི་ནང་ནས་མདོ་ཁམས་ཁང་ཚན་གྱི་སྡེ་ཚན་གཅིག་དང་ཡང་ཁང་ཚན་གཞན་པ་གཅིག་ཕྱིན་ཡོད་ས་ཡོད། དེ་ཚོ་ཁོ་ཤར་དགའ་ལྡན་ཟེར་ཡ་དེ་ལོགས་ཀ་ཕྱིན་པ་རེད། དེ་ཚོ་ཚང་མའི་ལས་དོན་བྱེད་པའི་སྐབས་ལ་ཡ་དབུ་བཞུགས་གནང་མཁན་དེ་ཁྲི་པའི་སྐུ་ཚབ་དེ་ལུང་རིགས་རྣམ་རྒྱལ་ཁོ་རང་གི་ཁྲི་པའི་སྐུ་ཚབ་དེ་རེད། དགའ་ལྡན་ཁྲི་ལས་ཟུར་ཚར་ནས་ཡང་བསྐྱར་དོལ་རྒྱལ་རྗེས་འབྲང་པ་ཚོ་དང་མཉམ་དུ་ལ་ཕེབས་པ་རེད། བོད་ལ་ཕེབས་པ་རེད། ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་དང་མཇལ་འཕྲད་ཞུས་ནས་ཞེ་པོ་འགའ་བྱས་པ་རེད་ཟེར་ཏེ་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་གྱི་འདུག་ད་དེ་རིང་སང་ཉིན་ཁོ་རང་ཡང་དོལ་རྒྱལ་བསྟེན་གྱི་ཡོད་ཟེར་ནས་གསུང་གི་ཡོད་རེད་ཟེར་ནས་དོལ་རྒྱལ་རྗེས་འབྲང་པ་ཚོས་ལབ་ཀྱི་ཡོད་རེད། ཁོ་རང་ག་རེ་གསུང་གི་ཡོད་མེད་ང་ཚོས་གང་ཡང་ཤེས་ཀྱི་མེད། འབྲེལ་བ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་དོལ་རྒྱལ་རྗེས་འབྲང་པ་བྱས་ཏེ་ད་ལྟ་ཁོ་རང་གི་སྐུ་པར་དེ། ད་དེ་འདྲས་ཀྱི་དགའ་ལྡན་ཁྲི་པ་གཅིག་གིས་དོལ་རྒྱལ་བསྟེན་པ་རེད་ཟེར་ལབ་པ་ཡིན་ན། དེ་རྒྱབ་ག་རེ་ཡོད་རེད། གལ་སྲིད་ཁོ་རང་གིས་སྤང་བླང་བྱས་ནས་ད་ལྟ་ཡང་བསྐྱར་བསྟེན་གྱི་ཡོད་པ་ཡིན་ན་ནི། སྐྱག་རྫུན་བཤད་མཁན་གྱི་དགའ་ལྡན་ཁྲི་ཟུར་ཆགས་པ་རེད། རྒྱལ་བ་རིན་པོ་ཆེ་དབུ་སྐོར་ཞུ་མཁན་གྱི་དགའ་ལྡན་ཁྲི་ཟུར་ཆགས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་དུ་སྤང་བླང་ཞུས་དམ་བཅའ་ཞུས་གང་ག་ཚར་ནས་ཡང་བསྐྱར་ཕར་ལོག་ཡོད་ན་ནི་ཁོ་རང་ཁོ་རང་ཞབས་འདྲེན་ཞུ་ཡ་ཅིག་རེད། ལོག་མེད་པ་ཡིན་ན་ནི་དོལ་རྒྱལ་རྗེས་འབྲང་པ་ཚོས་དགའ་ལྡན་ཁྲི་པའི་ནང་ནས་དོལ་རྒྱལ་བསྟེན་མཁན་ཡོད་ཟེར་ཡ་དེ་བདེན་པ་ཆགས་ཀྱི་ཡོད་མ་རེད། ལུང་རིགས་རྣམ་རྒྱལ་ལས་གཞན་པའི་དགའ་ལྡན་ཁྲི་པ་གང་ཡང་དོལ་རྒྱལ་དང་འབྲེལ་བ་ཡོད་པ་ཅིག་སུ་གང་ལ་བཤད་ཡ་ཡོད་མ་རེད།